ཁྲིམས་ཞིབ་ཁང་གི་དེ་གི་རྗེས་མ་གི་གནས་སྟངས་ག་རེ་ཡོང་གི་ཡོད་མེད་དེ་ག་རེ་ཟེར་ན་ཞུ་ཚོད་ཐིག་གི་མི་འདུག་ད་ལྟ་འདི་སྐབས་ལ་ཐག་གཅོད་ག་རེ་གནང་ཡོད་ཟེར་ན། གྲོས་ཚོགས་ནས་འདེམས་ཐོན་གསལ་བསྒྲགས་གནང་བཞག་སྟེ། བཅའ་ཁྲིམས་དོན་ཚན་22་རང་ནང་གི་བརྒྱ་ཆ་གི་50་ལས་མི་ཉུང་བ་ཟེར་གི་ཚད་གཞི་དེ་ལོངས་མི་འདུག་དེ་ལོངས་མེད་ཡིན་པ་ན་དོན་ཚན་ད་ག་རང་གི་ནང་ལ་ཨ་ནི་འོས་ཐོན་བྱུང་ན་ཨ་ནི་བོད་ཀྱི་འདེམས་ཐོན་གསལ་བསྒྲགས་བྱ་རྒྱུ་ཟེར་ད་ག་རང་ལ་འགལ་བསྡད། དོན་ཚན་ད་ག་རང་གི་ཐིག་ཕྲེང་ད་ག་རང་ལ་འགལ་བསྡད་ཡོད་རེད། དེ་འདི་སྐབས་དེ་བ་ལ་དེ་འོས་ཐོན་བྱུང་བ་ལ་ངོས་འཛིན་བྱེད་ཐུབ་ཀྱི་མེད། འོས་ཐོན་བྱུང་བ་ལ་ངོས་འཛིན་བྱེད་ཐུབ་ཀྱི་མེད་པ་ན་དེ་ཁྲིམས་ཞིབ་ཁང་ཐག་གཅོད་རེད། དེ་ངོས་འཛིན་ད་ག་རང་གནས་བསྡད་ཀྱི་རེད། དེ་ཐག་གཅོད་དེ་ཚོགས་གཙོ་སྦྲེལ་པོ་གསལ་པོ་ཡར་གསུངས་ཚར། ཡིག་ཐོག་ནས་གསུངས་ཡོད་རེད། ཨ་ནི་ད་ག་ནང་བཞིན་བཀའ་ཤག་ལ་དེ་གི་ཡིག་ཆ་དེ་ངོ་བཤུས་སྤྲད་ཡོད་རེད། རྗེས་ལ་ནི་དམ་འབུལ་ལེན་རོགས་བྱས་ཟེར་ན། ང་ཚོས་ད་ག་རང་ཐག་གཅོད་དེ་གི་གཙང་མ་མ་ཆགས་བར་དུ། བཅའ་ཁྲིམས་ཀྱི་དོན་ཚན་22་ཀྱི་དགོངས་པ་དང་མཐུན་པ་ཅིག་མ་བྱུང་བར་དུ། དམ་འབུལ་ཟེར་ན་བཅའ་ཁྲིམས་ཀྱི་ལས་རིམ་གཞན་པ་ཅིག་རེད། ང་ཚོ་ལས་རིམ་དེ་སྒང་དེ་འགྲོ་ཐབས་མེད་གསུང་ཡ་དེ་འདི་རེད། བཀའ་བློན་གྱི་འོས་གཞིར་བཅའ་ཁྲིམས་དོན་ཚན་22་ལྟར་གྱི་བརྒྱ་ཆ་མ་ལོན་པའི་སྐོར་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་ཡོངས་ཁྱབ་གསལ་བསྒྲགས། ཁ་སང་ཕྱི་ཚེས་4འི་སྔ་དྲོ་ཕྱག་ཚོད་10་པའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཚོགས་ཁང་ནང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་ཐོག་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་ལགས་དབུ་བཞུགས་ཟུང་དྲུང་ཐུབ་བསྟན་ཚེ་རིང་ལགས་ཀྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་བློན་འོས་འདེམས་ལ་ངོས་ལེན་མེད་པའི་ཐག་གཅོད་ཀྱི་གསར་འགོད་གསལ་བསྒྲགས་སྒྲོག་སྦྱང་གནང་སོང་བའི་ནང་དུ། ཉེ་སྔོན་གྲོས་ཚོགས་ནས་བཀའ་བློན་འོས་འདེམས་ཀྱི་གསལ་བསྒྲགས་སྤེལ་བའི་རྗེས་སུ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཚོགས་གཙོ་སྦྲེལ་པོར་མང་མོས་བརྒྱ་ཆ་50་ཡི་ཆ་རྐྱེན་ཚང་གི་མེད་པའི་སྐོར་ཐུགས་ཞིབ་དགོས་པའི་ཕྱག་བྲིས་ཕུལ་བ་དང་། དེའི་རྗེས་ཀྱི་ཡིག་འབྲེལ་དང་ཚོགས་འདུ་རིམ་པ་འཚོགས་པའི་སོགས་ཀྱི་བརྒྱུད་རིམ་ཆ་ཚང་ངོ་སྤྲོད་གནང་བ་དང་འབྲེལ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ངོས་ནས་གཙོ་བོ་དོན་ཚན་ལྔ་ཡི་ཐོག་ནས་དེ་གའི་ཐག་གཅོད་དང་རྒྱུ་མཚན་གསལ་བཤད་གནང་སོང་། ཁ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་དང་དེའི་རྒྱུ་མཚན། ཁ་དང་པོ། ཐེངས་འདིའི་བཀའ་བློན་གྱི་འོས་བསྡུ་དེ། ངོ་ཡོད་སྤྱི་འཐུས་43་ཡོད་ཁོངས་ཀྱི་འོས་ཐོབ་གྲངས་21་དེ་བརྒྱ་ཆ་རྩིས་འཁོར་བྱས་ན་བརྒྱ་ཆ་48་དང་ཚེག་84། ཤོག་གུ་ན། 21 into 100 divided by 43 is equal to 48.84% ལས་ལོན་མེད་པས། སྲིད་སྐྱོང་གིས་བཏོན་པའི་འོས་གཞི་ཡོངས་རྫོགས་སམ་གང་རུང་ལ་མང་མོས་མ་ཐོབ་ཚེ། འོས་གཞི་གསར་པ་སྲིད་སྐྱོང་གིས་གོང་བཞིན་སྤྱི་འཐུས་ལྷན་ཚོགས་སུ་འབུལ་རྒྱུ་ཞེས་གསལ་ཡོད་པའི་དགོངས་དོན་ལ་མངོན་གསལ་གྱིས་གནོད་འགེལ་བྱས་ཡོད་པ་སྟེ། ཁ་དང་པོའི་དང་པོ། བཀའ་བློན་དུ་འོས་ཐོན་བྱུང་བའི་དགོས་ངེས་གྲངས་ཚད་ཀྱི་ཆ་རྐྱེན་ནི་ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50་ལས་མ་ཉུང་བའི་འོས་ཤོག་ཐོབ་དགོས་པ་ཡིན། དེར་འཕྲོས་ལྷག་སྐར་ཆ་བརྩིས་མ་དགོས་པའི་ཆ་རྐྱེན་བཞག་མེད། བཅའ་ཁྲིམས་དོན་ཚན་22་པའི་གཞི་རྩ་བརྒྱ་ཆ་ཤོག་གུ་ན་50་ཡིན་པ་དང་། དོན་ཚན་49་ནང་གསེས་དང་པོ་ཡི་རྩིས་གཞི་ནི་གྲངས་ཆ་ཤོག་གུ་ན་གསུམ་ཆ་གཉིས་ཡིན། ཁ་གཉིས་པའི་གཉིས་པ། ཆ་རྐྱེན་དེ་དག་དོན་གནད་ཐ་དད་དེ། སྔ་མ་ནི་བཀའ་བློན་གྱི་འོས་འདེམས་བྱེད་སྟངས་སྐོར་ཡིན་པ་དང་། ཕྱི་མ་ནི་སྤྱི་འཐུས་ལྷན་ཚོགས་དང་དེའི་རྒྱུན་ལས་སུ་སྤྱི་འཐུས་ཀྱི་ཉུང་རྩིས་སྐོར་ཡིན། ཁ་གཉིས་པའི་གསུམ་པ། བཀའ་བློན་གྱི་འོས་འདེམས་མཚམས་འཛིན་བརྒྱ་ཆ་50་ལས་མ་ཉུང་བ་ཡིན་པ་དང་། སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་ཀྱི་ཉུང་རྩིས་མཚམས་འཛིན་ནི་འཕྲོས་ལྷག་སྐར་ཆ་བརྩིས་མ་དགོས་པའི་གསུམ་ཆ་གཉིས་ཡིན་པས། དོན་ཚན་གཅིག་གི་གཅིག་ཤོས་དེར་དཔེ་འགེབས་དང་རིགས་འགྲེ་བྱེད་ས་མི་འགྲོ། རེའུ་མིག་དེ་ཁྲིམས་སྒྲིག་ཁག་ལ་བསྐྱར་བཅོས་སྐབས། སྤྱི་འཐུས་ལྷན་ཚོགས་ནང་མོས་མཐུན་རྒྱབ་སྐྱོར་བྱེད་དགོས་ཀྱི་རེའུ་མིག་ཡིན་པ་ལས། བཀའ་བློན་གྱི་འོས་འདེམས་སྐབས་བརྒྱ་ཆ་བགོ་སྟངས་སྐོར་མིན་པ་རེའུ་མིག་དེའི་འགོ་བརྗོད་ནས་རྟོགས་ཐུབ། ཁ་གསུམ་པའི་གསུམ་པ། ཚོགས་དྲུང་ལས་ཁུངས་ནས་འདི་གར་སྣེ་ལེན་གནང་བའི་ནང་བཀའ་བློན་གྱི་འོས་འདེམས་ཚང་མར་དེ་དོན་གནང་བ་བྱུང་ཡོད་ཅེས་བཀོད་པ་ནི་གཞི་རྩ་མེད་པ་ཞིག་སྟེ། བཀའ་ཤག་སྐབས་14་ཤོག་གུ་ན་2011་དང་16་པའི་བཀའ་བློན་འོས་གཞི་རྣམས་སྤྱི་མོས་ཀྱིས་འདེམས་ཐོན་བྱུང་ཡོད་པ་དང་། སྐབས་15་པ། ཤོག་གུ་ན་2016་དང་16་ནས་21་བར། བརྒྱ་ཆ་52་ཡན་ལོན་ཡོད་པ་དང་། བཀའ་ཤག་སྐབས་12་ཤོག་གུ་ན་2001་ནས་6་བར། པས་འདེམས་ཐོན་བཀའ་བློན་རྣམས་སྤྱི་མོས་ཡིན་པ་ལས་བརྒྱ་ཆ་རྩིས་འཁོར་བྱེད་དགོས་པ་བྱུང་མེད། ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཅའ་ཁྲིམས་དང་འགལ་བའི་བྱ་སྤྱོད་རྣམས་གསལ་སྟོན་ཟིན་རྗེས། ད་དུང་མུ་མཐུད་དེ་སྤྱི་འཐུས་ལྷན་ཚོགས་ནང་ལས་དོན་བྱེད་ཕྱོགས་དང་བཀའ་མོལ་གནང་ཕྱོགས་འོས་འཕེན་སྟངས། ཁྲིམས་ཞིབ་ཁང་གང་གི་ཡང་ཁྱབ་ཁོངས་ལ་ཡོད་མ་རེད་གསུངས་པ་ནི། བཅའ་ཁྲིམས་དོན་ཚན་46་དང་58་གཉིས་མཉམ་བསྲེས་བཏང་སྟེ་འགྲེལ་ལོག་གནང་བ་ཞིག་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་66་ནང་གསལ་ལྟར། ཆེས་མཐོའི་ཁྲིམས་ཞིབ་ཁང་འདི་བཙན་བྱོལ་བོད་མི་སྤྱི་སྒེར་ཡོངས་ཀྱི་མཐར་ཐུག་གི་ཞུ་གཏུག་བྱ་ཡུལ་དང་། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་འཛིན་གོང་ན་མེད་པ་དེ་ཡིན་པ་དང་། དེར་བཅའ་ཁྲིམས་ཀྱི་ཚིག་དོན་འགྲེལ་བརྗོད་བྱེད་པའི་སྐུ་དབང་དང་། དེ་བཞིན་བཅའ་ཁྲིམས་དོན་ཚན་5་པ་ནང་གསལ་ལྟར། ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་བཅས་གང་རུང་ནུས་ལྡན་ཡིན་མིན་བཅའ་ཁྲིམས་ཀྱི་ཚད་འཛིན་ཐག་གཅོད་བྱེད་པའི་སྐུ་དབང་བཅས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱིས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བསྐུར་ཡོད་པས། ཀ་བ་གསུམ་གྱི་དབང་ཆའི་ས་མཚམས་ལས་མ་བརྒལ་བའི་ཐོག་ནས་ཐག་གཅོད་བྱས་པ་ཞིག་ཡིན། ཁག་ལྔ་པ། གཉིས་པ། བཅའ་ཁྲིམས་ཀྱིས་བསྐུར་བའི་འགན་དབང་རྣམས་ལག་བསྟར་བྱེད་སྐབས་སུ་བཅའ་ཁྲིམས་ཀྱི་དགོངས་དོན་ལ་དོ་ཕོག་དང་གནོད་འགེལ་བྱེད་པའི་བྱ་སྤྱོད་མཐོང་བཞིན་དུ་དེར་སྣང་མེད་དམ། གུ་ཡངས་སམ་བབ་བསྟུན་ནམ་མཐུན་འགྱུར་བྱ་རྒྱུ་ནི་ཁྲིམས་ཞིབ་ཁང་གནས་དགོས་པའི་རྒྱུ་མཚན་དང་རྒྱབ་འགལ་ཡིན་པས། ཁྲིམས་ཞིབ་ཁང་ནས་བཅའ་ཁྲིམས་སྲུང་སྐྱོབ་ཀྱི་དམ་བཅའ་ནམ་ཡང་དོར་ཐབས་མེད་པ་བཅས་ཀྱི་གསལ་བསྒྲགས་སུ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྱི་ལོ་2019་ཟླ་བ་4་པའི་ཚེས་4་ལ། སྤྱིར་བཏང་ད་ལྟ་འདི་ན་ག་རེ་གསུང་གི་ཡོད་ཟེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་དེ་ད་ལྟ་ཡིག་ཐོག་ཡོད་དེ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་66་གི་ནང་ལ། བོད་མིའི་སྤྱི་སྒེར་ཡོངས་ཀྱི་མཐར་ཐུག་གི་ཞུ་གཏུག་བྱ་ཡུལ་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་འཛིན་གོང་ན་མེད་པ་དེ་ཡིན། དེ་ལ་འགྲེལ་བཤད་ག་རེ་ཡོད་རེད་ཟེར་སྐབས་དེ་ལ། བཅའ་ཁྲིམས་ཀྱི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་ཀྱི་སྐུ་དབང་དེ་ཁྲིམས་ཞིབ་ཁང་ང་ཚོ་ཁྲིམས་ཞིབ་ཁང་ལ་ཡོད་རེད་མ་གཞི་བོད་མིའི་སྒྲིག་འཛུགས་ཀྱི་གཞན་པ་སུ་གང་ལ་ཡོད་མ་རེད། བཅའ་ཁྲིམས་འགྲེལ་བརྗོད་བྱེད་ཀྱི་སྐུ་དབང་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡོད་རེད་མ་གཞི་སུ་གང་ལ་ཡོད་མ་རེད། ད་ག་ནང་བཞིན་གྱི་རྣམ་པ་ཚོ་གི་བཅའ་ཁྲིམས་དོན་ཚན་ལྔ་པ་ཅིག་གཟིགས་ཡ་ཡིན་པ་ན། ད་ལྟ་འདིར་ལུང་འདྲེན་བྱས་བསྡད་དེ་རེད། བཅའ་ཁྲིམས་དོན་ཚན་ལྔ་པ་གི་ནང་ལ། ཨ་ནི་བཅའ་ཁྲིམས་ཀྱི་ཚད་འཛིན། ཁྲིམས་དང་། ད་ལྟ་འདི་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་དེ་ཚོ་བྲིས་ཏེ་གང་ཡང་བཅའ་ཁྲིམས་ཀྱི་དོན་ཚན་གང་རུང་དང་འགལ་ན་འགལ་བའི་ཆ་དེ་རྩ་འཛིན་མེད་པ་བྱེད་དགོས་ཡོད། དེ་སུས་བྱེད་ཀྱི་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་བྱེད་དགོས་རེད། དེ་ཡིན་ན་བཅའ་ཁྲིམས་ཀྱི་ཚད་འཛིན་ཐག་གཅོད་བྱེད་ཡག་གི་སྐུ་དབང་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡོད་རེད། དེ་འདྲ་ཅིག་གི་སྐུ་དབང་སྒང་ནས་ཐག་གཅོད་གནང་བསྡད་ཡོད་དུས་སྐབས་དེ་ལ། ཨ་ནི་བཅའ་ཁྲིམས་ཀྱི་སྣང་བ་སྒང་ནས་ཐག་གཅོད་བྱས་བསྡད་ཡོད་ཅིག་རེད། དེ་ལས་གཞན་པ་ང་ཞུ་ཤེས་མི་འདུག་ད་ང་ཚོའི་ངོས་ནས་གང་ཅི་བརྒྱ་ཆ་ལོངས་པ་དང་འདེམས་ཐོན་བྱུང་བ་ལ་གསལ་བསྒྲགས་བྱས་པ་རེད། འདི་སྔོན་ལ་ངས་གསར་འགོད་པ་ཚོར་ཞུས་ཡོད། བརྒྱ་ཆ་སྤྱི་འཐུས་43་རྩིས་འཁོར་བྱས་པའི་སྐབས་ལ། 21་འོས་21་ཐོབ་པ་རེད། འོས་21་འདི་སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། སྤྱི་འཐུས་རྒྱུན་ལས་ལས་ཀ་བྱེད་ཡ་འདི་ཚོ་ལ། ངོ་ཡོད་ཡིན་ནའི་རེད། རྩ་འབོར་འདི་གས་འདི་བརྩི་བའི་སྐབས་ལ་སྐར་ཆ་བརྩི་མི་དགོས་ལབ་པ་རེད། དེ་ཙང་21་དང་ཚེག་5་ཡིན་དུས་ཙམ་པ་ཚེག་5་འདི་བརྩི་དགོས་ཀྱི་ཡོད་མ་རེད། དེ་ཙང་བརྩི་མི་དགོས་པའི་ཐོག་ནས་བརྒྱ་ཆ་ལོངས་པ་ལ་ངོས་འཛིན་བྱས་པ་རེད། དེ་ཙང་སྤྱི་འཐུས་ལྷན་ཚོགས་ངོས་ནས་ལས་འགན་སྒྲུབ་དགོས་དེ་ཏག་ཏག་བསྒྲུབས་ཡོད་ཞུ་ཡ་ཡིན། ཨ་ནི་དམ་བཅའ་གནང་མ་གནང་ཟེར་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་འགན་དབང་རེད། དེ་ཙང་འདི་ཁོ་རང་ཚོའི་འགན་དབང་ཐོག་ནས་ཟེར་ཡ་རེད། བཅའ་ཁྲིམས་དང་གནོད་འགེལ་ཆགས་ཡོད་མ་རེད་ཟེར་ཡ་འདི་འདི་རེད། ངས་ཁ་སང་མཇུག་བསྡོམས་གཏམ་བཤད་སྐབས་ལ་ཞུས་ཡོད། བརྒྱ་ཆ་ལོངས་སྟངས་འདི་བརྩི་བ་རེད་བ། ང་ཚོ་གུ་གུལ་སྔོག་དང་། 43་ནས་བརྒྱ་ཆ་50་འདི་བརྩིས་པ་ཡིན་ན་21་དང་ཚེག་5་རེད་ཡོད་རེད། དེ་ཙང་ད་གུ་གུལ་དེང་སང་མང་པོ་ཞིག་ཁུངས་ལུང་དྲང་གི་འདུག་ཨ། འདི་བྱས་ན་ཏག་ཏག་བསྡད་ཀྱི་ཡོད་རེད། ད་བཅའ་ཁྲིམས་དོན་ཚན་58་འདི་རྩད་གཅོད་མི་ཆོག་ལབ་དུས་ཙམ་པ་ཨ་ནི་བྱེད་མི་ཆོག་པ་ལབ་ཡོད་རེད། ད་ཡིན་ནའི་འདི་མཉམ་དུ་འགྲོ་གི་མེད། འདི་ག་འདྲ་ལབ་ཐུབ་ཀྱི་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གསར་འགོད་ལྷན་ཚོགས་ནང་ལོགས་ལ་ཡང་ད་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ད་བཅའ་ཁྲིམས་ཀྱི་དོན་ཚན་དེ་ལ་ཡང་ད་འགྲེལ་ལོག་སྐྱོན་པ་འདྲ་ཅིག་ལ་ངོས་འཛིན་གནང་བ་དེ་འདྲ་འདྲ་ཞིག་གསུང་གི་འདུག་འདི་ག་འདྲ་ཆགས་ཡོད་མེད། བཅའ་ཁྲིམས་དོན་ཚན་58་ཀྱི་ནང་གསེས་དང་པོ་དེ་ལ། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་བཀའ་མོལ་གནང་སྟངས་འགྲིག་མ་འགྲིག་འོས་འཕེན་སྟངས་འགྲིག་མ་འགྲིག་འདི་གས་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་རྩད་གཅོད་མི་ཆོག་ལབ་རེད། མི་ཆོག་པ་དེ་མི་ཆོག་པ་རེད་མ་གཏོགས་པས་མི་ཆོག་ལབ་ཡོད་རེད་དེ་རྩད་གཅོད་བྱེད་ཀྱི་ཡིན་ལབ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་གསལ་པོ་ཞེ་དྲག་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལྷན་ཚོགས་ཚུགས་པ་ཡིན་ནའི་རེད། ཡང་ན་སྤྱི་འཐུས་རྒྱུན་ལས་ཚུགས་པ་ཡིན་ནའི་རེད། ལས་དོན་ག་འདྲ་ཅིག་བྱས་པ་ཡིན་ནའི། ངོ་ཡོད་བརྩིས་ནའི་རེད། རྩ་འབོར་བརྩིས་ནའི་རེད། འདི་ལ་བརྒྱ་ཆ་བརྩི་དགོས་མི་དགོས་ལབ་རེད། བརྒྱ་ཆ་བརྩི་དགོས་མི་དགོས་ཟེར་བསམ་པ་ལས་ཀ་ག་པར་བྱས་པ་ཡིན་ན་བརྒྱ་ཆ་བརྩི་དགོས་ཀྱི་ཡོད་མ་རེད། ངོ་ཡོད་ཡིན་ནའི་རེད། རྩ་འབོར་ཡིན་ནའི་རེད། དཔེར་ན་བཅའ་ཁྲིམས་བསྐྱར་བཅོས་བྱས་པ་ལ་དོན་ཚན་མང་པོ་ཅིག་རྩ་འབོར་གྱི་གསུམ་ཆ་གཉིས་ཐོག་ནས་བྱེད་དགོས་པ་རེད། ཉུང་ཤས་ཅིག་བཞི་ཆ་གསུམ་གྱི་ཐོག་ནས་བྱེད་དགོས་པ་རེད། དེ་ཚོ་བཞི་ཆ་གསུམ་དང་འདི་འདྲས་བརྩི་བའི་སྐབས་ལ་སྐར་ཆ་འདི་འདྲས་ཞིག་འདང་གི་འདུག་མི་འདུག་འདི་བརྩི་དགོས་མེད་ཟེར་དགོས་པ་རེད། དེ་ནང་བཞིན་བྱས་ནས་སྒྲིག་གཞི་མང་པོ་ཅིག་ངོ་ཡོད་གསུམ་ཆ་གཉིས་ཐོག་འགྲོ་དགོས་རེད། ངོ་ཡོད་གསུམ་ཆ་གཉིས་ཐོག་འགྲོ་དུས་ཙམ་པ་ངོ་ཡོད་གསུམ་ཆ་གཉིས་འདི་སྐར་ཆ་ཁ་ཤས་ཅིག་ཉུང་དྲགས་ཤག་མང་དྲགས་ཤག་འདི་བརྩི་དགོས་མ་རེད་ལབ་དགོས་རེད། ཚོགས་གཙོ་ལགས་ཁ་སང་འདི་གསུངས་སོང་། སྔོན་མ་གི་བཀའ་བློན་དེ་ཚོ་འོས་འདེམས་བྱ་དུས་ན་དེ་འདྲ་གི་གྲངས་ཀ་སླེབས་ཡོད་རེད་ལབ་ཡ་ཞིག་གསུངས་སོང་། ནའོ་འདི་ཁ་སང་ངས་རེའུ་མིག་ཞིག་བསྟན་སོང་ཁ་སང་། ཁྲིམས་ཞིབ་ཁང་གི་ཁོ་རང་ཚོས་སྟོན་རྒྱུ་གི་དེ་ནང་ནས་སྔོན་མ་གི་བཀའ་ཤག་སྔོན་མ་དེ་ཚོ་སླེབས་རྒྱུ་བཀའ་བློན་སླེབས་རྒྱུ་དེ་ཚོ་ཡང་ཅིག་བརྒྱ་ཆ་མ་འདང་བ་དེ་འདྲ་མ་ཡོད་པ་ཏག་ཏག་དེ་ལས་ཚད་ལས་བརྒལ་བ་དེ་འདྲ་ཡོད་པ་རྐྱང་རྐྱང་སྟོན་བྱ་དེ་ག་འདྲ་འདྲ་ཡིན། ཚད་ལས་བརྒལ་བ་ཡོང་སྲིད་ཀྱི་རེད། ད་ལྟ་ནང་བཞིན་དེ་འདྲ་ཡོང་སྲིད་ཀྱི་རེད། ད་ལྟ་འདྲ་བོ་ཡོང་མེད་པ་གི། ཡོང་མེད་པ་དེ་འདྲ་མི་འདུག་ད་འདི་གསུང་གི་རེད། ཁྱེད་རང་ཞིབ་འཇུག་གནང་དང་། ཞིབ་འཇུག་གནང་དང་ཧ་ཞིག་གོ་གི་རེད། སྔོན་མ་འདི་མ་བྱུང་ཡོད་རེད་སྲིད་ད། འོས་འཕེན་ངོ་ཡོད་42བྱས་ནས། ཨ་ནི་འོས་ག་ཚོད་རག་འདུག་དེ་འདྲ་བྱུང་ཡོད་རེད།